Welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་ང་ཚོ་དེ་རྒྱབ་ལོགས་ལ་ཁ་ཅིག་དེ་ཤ་མི་ཁ་ཤས། དགོང་དག་ཌི་ནར་ཚ་བོ་ཞིག་བཟོས་ཡོད་རེད། དེ་ཁོ་རེ་ཁ་ལག་ཅིག་ཨ་ནི་དེ་ག་འདྲ་ཟེར་གྱི་མིན་ངས་སྟོན་གོ། ད་ནང་དུ་མོའི་གྲ་སྒྲིག་བྱེད་དེ་ད་ཨ་ནི། ཚང་མ་གྲ་སྒྲིག་བྱེད་ཚར་གི་ར། ང་ཚོ་ཡིན་ག་འདྲ་ཟེར་གྱི་མིན་སྟོན་གོ། དེ་རིང་ང་ཚོ་ཌི་ནར་ཚ་བོ་ཞིག་བཟོས་རེད། དེ་ནི་ད་ཁ་ཤས་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཤག་ཅི་ན་དང་པོ་ཤ་དེ་གཏུབ་ར་དེ། དེ་ད་དེ་རིང་ག་ཅི་ཁ་ལག་མེན་གཙོ་བོ་དེ་དེ་དྲག་ཤོས་ནང་ལ། དེ་ཡ་ཀོ་རི་ཡ་ག་ཅི་རེད་དེ། རའིས་ཀེག་ཀོ་རི་ཡ་རའིས་ཀེག་ལབ་ཞིག་འདུག་ར། འོང་དེ་བཟོས་རེད། ཡིན་ནའི་ཡང་ང་ཚོ་གཉིས་ཀྱི་སི་ཊའིལ་ཐོག་ནས་བཟོས་རེད་ད། དེ་རིང་ཡང་ཀོ་རི་ཡ་གི་ཅ་ལག་ཚང་མ་ཚང་མི་འདུག་ད་དེ། ཤེབ་སར་རེ་ཌི་ཧེ། ཨ་ལི་ད། ཤེབ་སར་ལ་བྱིན་ད་ད། སོ་དེག་ཏེ་ཧེ། ཀེ་སེ་ཧོ་ཏ་ཧེ། མ་ཤུ་རུམ་རིང་པོ་ཞིག་འོང་དེ་རེད། ཨ་ནི་ཕ་གི་ནང་ལོགས་ག་ཞིག་དེ། པད་ཚལ་དང་འདི་ཡོད། བྱིང་རྫས་གཉིས་ཀ་ཡོད། བྱིང་རྫས་གཉིས་ཡོད་རེད། ཨ་ནི་འདི་ཤ་འདྲེ་རི་རེད། ཨ་ནི་འདི་ང་ཚོ་ཡ་བཙོང་ཆེན་པོ་ཞིག་དང་རིང་པོ་རུང་དེ་རེད། ཨ་ནི་ཕ་གི་བཙོང་ནམ་རྒྱུན་ནོར་མལ་བྱས། ཨ་ནི་གར་ལིག་བྱས། ཨ་ནི་པད་ཚལ་ག་ཞིག་ལ་སོ་རྡོག་རྡོག་བྱས་འོང་དེ་རེད། ཨ་ནི་སྣུམ་འདི་ང་ཚོ་ག་རེ་བླུགས་ཡོད་ལབ་ན་ཨོ་ལིབ་ཨོ་ཡིལ་ར། འོང་དེ་རེད། ཨ་ནི་ཕ་གི་དེ་གར་ལིག་ག་ཅིག་དེ། གར་ལིག་ཨོ་ཡིལ་རེད། འདི་རེད། མེན་གཙོ་བོ་རའིས་ཀེག་རེད། ད་དེ་རིང་ Made in Korea. Made in South Korea. ཁ་ལག་དེ་རེད། ཨ་ནི་འདུག་བྱས་ནས་ང་ཚོ་ཡིན་ད་ལྟ་རེ་ཌི་བྱས་ཡིན་ར། ཨ་ནི་ཁོང་ཚོ་ཁོ་རང་ཚོ་ཡ་ཀོ་རི་ཡ་བཟོས་ན་ལོགས་ཀ་རེད་ཡ། ཨ་ནི་ང་རང་གཉིས་ག་ཅིག་ཐོག་ནས་ད་ཁ་ལག་དེ་འདྲ་དེ་འདྲ་བཟོས་ཡ་རེད། ཨ་ནི་ག་འདྲ་ཆགས་ཀྱི་ཡོད་མེད་དེ་ཨ་ནི་ ལཱསྟ་ རི་ཛལ་ཊི་ཐོག་སྟོན་འོ་ར། ཡ་ད་ཤེབ་སར་གྱི་གར་ལིག་བླུགས་ཡས་ག་ཅིག་རེ་ཌི་བྱས་སོང་ཨ། རིམ་པས་རིམ་པས། ང་ཚོ་བླུགས་ཡ་རེད། ད་ཞེ་པོ་འདུག་དེ་དེ་རིང་། ཤེབ་སར་འདི། དེ་རང་ཚོ་འདི་ཚལ་ལྗང་གུ་ལ་དགའ་བོ་ཡོད་ན་ཏན་འདུག་སེ་བླུགས་རེད། འདི་སྐྲ་ཤོར་ནས་ཡོད་རྒྱུ་དེ་ད་ནང་ལོགས་འདུག་སེ་རེད་ཤག་ཕྱི་ནང་ལ་བུ་དཀའ་བོ་འགྲོ་མི་བསྡད་དེ། ལ་སུབ་གི་ཚང་མ་རེ་ཌི་ཚང་མ་བྱས་ཚར། ཤ་དང་པད་ཚལ་བླུགས་པའི་ཚང་མ་བླུགས་ཚར། ད་ད་ལྟ་ཐུག་པ་དེ་བླུགས་ཡ་རེད་ལ་ད། རའིས་ཐུག་པ། དེ་ནི་ད་ལྟ་ཐུག་པ་ཁུལ་ར་དེ་ནི་བྱས་ཡོང་ག་འདྲ་ཡོད་མེད་དེ་ཚ་བོ་ཚ་བོ་རི་ཛལ་ཊི་སྟོན་འོ་ལོ། དེ་མ་ཤུ་རུམ་འདི་བླུགས་ཡ་རེད། ད་དེ་རིང་འདི་ནང་ལོགས་ལ་ངའི་ག་ཅི་ཕེ་ཝ་རིཊ་ཅིག་འདི་རེད་ད། ཡོད་ག་རེ་ལབ་ན་ཝེ་ཇི་ཡོད་མང་པོ་ཡོད་རེད། ཨོ་ཁེ། སར་བྱས་དེ་ཚོ་ལེ་རེད་ལ་རེད་དེ། ཝའོ། དེ་རིང་དངོས་གནས་ཝེ་ཇི་མང་པོ་ཡོད་ར་ཞིམ་མདོག་ཤ། ཤ་ཡོད་ཡོད་ད་ཡང་། ཤ་ལ་ཡ་ཇོ། ཚེ་ཇོ། ཝེ་ཇི་མང་པོ་ཤ་ཙམ་ར། ཡ་ད་དེ། སུབ་ཞིམ་པོ་ཆགས་ཤག་ཞིམ་པོ་ཆགས་ཡིན། ཁ་ལག་བཟོ་མཁན་ཁོ་རང་སུ་རེད་ཤི་ལའི་ཇོ་དུ་མ། ཁ་ས་ཟ་ར་མཇལ་ཡོང་། ཁོ་རང་ཡིན་དེ་ཁ་ལག་མ་ཟ་ར་ནི་ཅིག་བྱེད་དེ་ཤི་ཉིན་ཅག་ཕོན་ནང་ལ། ད་ང་རང་ཐུག་པ་བཏུང་གི་ཡིན་པ། ཐུག་པ་ཡ་ཐུག་པ་ངོམ་སོ་དེ་མི་ལ། ཁ་ལག་ཟ་ཙམ་འདི། क्या कर रहे हैं? དེ་ལ་ང་ཡང་ཌིཤ་ཝ་ཤར་ཅིག་ལས་ཤིག་གི། གཙང་མ་ཞུ་ཞུ་དེ་ད། རང་ཌིཤ་ཝ་ཤར་དགོས་ཡོད་ན་དེ་གཙང་མ་ཞུ་ཞུ་དེ། ཡ་རེ་དེ་ཉིད་ཡིན་ན། Okay, so ད་དེ་རིང་ག་ཅི་བི་ཌི་ཡོ་དེ་ཨ་ནི་ད་ག་རང་ཡིན། ཨ་ནི་ག་ཅི་ན་ངས་ཐུག་པ་རུ་དེ་ཡ་དེ་ག་ལ་དམིགས་བསལ་རོ་ཞིག་མཐོང་ས་འོང་དེ་ཨ་ནི་བི་ཌི་ཡོ་ཆུང་ཆུང་ཞིག་བཟོས་ཡིན་ར། ངའི་རེ་བ་ལ་ཁྱེད་ཚོ་ལྟད་མོ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་ཁྱེད་ཚོ་བས་ནི་ཨ་འདྲ་འགྲོ། སོ་སོ་ས་ཆ་ལ་ཡིན་ན་ཡ་དེ་འདྲ་འགྲོ་བཙོང་ཡ་ཡིན་ན་ཨ་ནི་འགྲོ། ད་ན་ཨ་ནི་ཞིམ་པོ་འདུག་སེ་ལབ་ཡིན་ར། ཨ་ནི་ད་ད་ག་རང་ཡིན། ཨ་ནི་ཚང་མ་ལོ་བཱའི་བཱའི། ཇག་པོ་ཆེ། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་མགྱོགས་པོ་མཇལ་ཡོང་། བཱའི་བཱའི།